ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་ཕུར་བུ་ཆ་ཅན་འདི་ག་རླུང་འཕྲིན་ཁང་ནས་འཕྲོད་བསྟེན་ཤེས་བྱ་ངོ་སྤྲོད་བྱེད་པའི་ལེ་ཚན་ཞིག་རྒྱང་སྲིང་ཞུ་བཞིན་པ་ལྟར། དེ་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་རྟེན་གཞིར་བྱས་པའི་བསྟན་འཛིན་ཇིམ་མམ་བསྟན་འཛིན་ལུས་སྦྱོང་ཁང་ཆེད་འཛུགས་གནང་མཁན་བསྟན་འཛིན་ལགས་ཀྱིས། རྒན་གཞོན་བར་གསུམ་ནས་ཉིན་ལྟར་ལུས་སྦྱོང་གནང་དགོས་པའི་ལམ་སྟོན་དང་འབྲེལ་བྱས་ནས་ཉིན་རེའི་ཟས་སྤྱོད་བསྟེན་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བ་ཞིག་རྒྱང་སྲིང་ཞུ་གི་ཡོད། གཙོ་བོ་གལ་ཆེ་ཤོས་དེ་ག་རེ་ཟེར་ན། ལུས་རྩལ་རྩེ་ཡ་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་མཁྱེན་དགོས་དེ་དཔེ་གལ་ཆེན་པོ་རེད། རེད་བ། ང་ཚོ་ཞོགས་ཀས་ཡར་ལངས་ནས་དེ་རིང་སོ་བཀྲུས་ག་སོ་མ་བཀྲུས་ག་ལབ་ཀྱི་མ་རེད་བ། ལམ་སང་ཁོ་ཡར་ལངས་ནས་སོ་བཀྲུས་ཤག་ཤག་མ་གཏོགས་ཅིག་གིས་དེ་རིང་ང་སོ་བཀྲུ་དགོས་ན་བཀྲུ་དགོས་མིན་ན་ལབ་ཀྱི་མ་རེད་བ། འདི་ནང་བཞིན་གྱི་བུ་ཙམ་མ་རེད། བུ་བུ་མོ་ཚང་མ་ལོ་ལ་ངས་ཞུ་ཡ་ཡིན་རེད་བ། ལུས་རྩལ་རྩེ་ཡ་དེ་མ་སྲིད་གལ་ཆེན་པོ་རེད་ཟེར་བ། ང་རང་ཚོ་གཟུགས་པོ་དེ་ངས་ད་གིན་ཞུས་པ་ནང་བཞིན་སོ་བཀྲུས་པ་ནང་བཞིན། གཟུགས་པོ་ཡིན་དེ་གཅིག་པ་བདག་པོ་གཅིག་པ་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བ། ཨ་ནི་ཞལ་ལག་མཆོད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་ཚང་མ་ལོ་ཨ་ནི་ང་ད་རིང་ཁ་སང་གཞོན་སྐྱེས་ཟེར་ཡ་དེ་ད་མ་འོངས་པའི་གི་སོན་རྩ་ཟེར་ཙ་ནས་ཨ་ནི་སོན་རྩ་དེ་གཟུགས་པོ་ཡག་པོ་དང་ཨ་ནི་ཧེལ་ཐི་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བ། ཡང་ཧེལ་ཐི་ཡོད་པ་ཡིན་ན་གལ་སྲིད་མི་གཅིག་ཧེལ་ཐི་ཆགས་པ་ཡིན་ན་མི་དེ་ག་ལེ་ག་ལེ་བྱས་ནས་ནང་མི་ཧེལ་ཐི་ཆགས་ཡོང་གི་རེད། ཨ་ནི་ག་ལེ་ག་ལེ་ནང་མི་ཧེལ་ཐི་ཆགས་པ་ཡིན་ན་ག་ལེ་ག་ལེ་བྱས་ནས་ད་སྤྱི་ཚོགས་ཁོ་རང་ཧེལ་ཐི་ཆགས་ཡོང་གི་རེད་བ། ཡིན་ཙང་ཚང་མ་གིས་ད་དེ་ལ་ཡ་ལུས་རྩལ་དང་ཞལ་ལག་མཆོད་ཡ་དེ་ལ་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཅིག་ཞུ་ཡ་གཅིག་ལ་ག་རེ་ཟེར་ན་ང་ཚོ་ད་ཅིག་ང་ཚོ་མི་ཟེར་མཁན་དེ་ཞེ་པོ་ཅིག་སྤྲང་པོ་ཡིན་ཟེར་གྱི་ཡོད་རེད་རེད་བ། ཡིན་ནའི་ང་ཚོ་མི་ཟེར་མཁན་དེ་ཁ་ལག་ཟ་ཤེས་ཀྱི་མ་རེད། རེད་བ། དུད་འགྲོ་ཚོ་ལ་ཡ་ཁ་ལག་ཟ་ན་བསླབ་དགོས་མ་རེད། རེད་བ་ལ་དུད་འགྲོ་དང་སྟག་དེ་ཚོ་ལ་ཡ་ཤ་ཟ་མཁན་ཤ་ཟ་གི་རེད། རྩྭ་ཟ་མཁན་རྩྭ་ཟ་གི་རེད། རེད་བ། ཁོ་རང་སོ་སོ་སོ་ད་ཟ་ཕི་སོ་ལོ་ཇི་གི་བྱེད་སྲུང་གི་ད་ཟ་དགོས་ཡ་དེ་ཟ་གི་རེད་བ། ད་ང་ཚོ་ད་སྤྱང་དྲགས་པའི་གི་ད་རྩྭ་དང་ཤ་དང་ཚང་མ་སྤྲད་ནས་ཅིག་ཟ་མ་ཤེས་པའི་རྐྱེན་གྱིས་ད་ང་ཚོ་ན་གི་ཡོད་རེད་བ། དངོས་གནས་བྱས་ན་མི་ཟེར་མཁན་དེ་རྒས་ནས་ཤི་དགོས་ཀྱི་ཡོད་རེད། རེད་བ། རྒས་ནས་ཤི་དགོས་ཀྱི་ཡོད་རེད། སེམས་ཅན་དུད་འགྲོ་དེ་ཚོ་ད་ཅིག་ག་རེ་ཞུ་དགོས་རེད། ཅིག་ཁོང་ཚོ་དང་དེ་འདྲས་ང་ཚོ་མི་ནང་བཞིན་ཨ་ཡ་ཨུ་ཡུ་ན་བྱས་ནས་ག་དུས་ཤི་གི་མ་རེད། ཡང་མིན་ན་སྨན་ནས་ཤི་གི་རེད། ཡང་མིན་ན་ལོ་རྒས་ནས་ཤི་གི་རེད། རེད་བ། ད་ང་ཚོ་ཡིན་ནའི་ལོ་རྒས་ནས་ད་ཤི་དགོས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་མང་ཆེ་ནང་ལ་ད་ཅིག་ལོ་མ་རྒས་སྔོན་ནས་མགྱོགས་མགྱོགས་པོ་ད་ཤི་འགྲོ་ཡ་བྱེད་པ་ཅིག་ད་འདི་གའི་ཆ་ཚང་ང་ཚོ་ཁ་ལག་ཟ་སྟངས་མ་ཤེས་པའི་རྐྱེན་གྱིས་གཅིག་རེད། གཟུགས་པོ་ལ་ལུས་རྩལ་མ་རག་པའི་རྐྱེན་གྱིས་ད་འདི་ཡོང་གི་ཡོད་རེད་པ། ད་གཞོན་སྐྱེས་ཙམ་མ་རེད། ད་ཚང་མ་རྒན་གཞོན་ཚང་མ་ལོ། ཨ་ནི་ཞལ་ལག་མཆོད་ཡ་དེ་དཔེ་མ་སྲིད་ག་ལ་བ་རེད། མཆོད་སྟངས་མཁྱེན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། སོ་སོའི་ནང་ནས་ད་ཅིག་ཞལ་ལག་མཆོད་མི་དགོས་ག་རེ་ཟེར་ན་ཅི་ནི་རེད། ཨ་ནི་རི་ཕའིན་ཨོ་ཡལ་དེ། ཅི་ནི་དང་རི་ཕའིན་ཨོ་ཡལ་དེ་མར་ད་ཐབ་ཚང་ནང་ནས་མར་བཏོན་བྱས་ནས་རེད་བ་ལས། འདི་མཆོད་མ་མཆོད་པ་ཡིན་པ་ཡིན་ན། བརྒྱ་ཆ་50་ལྷག་ཙམ་ཅིག་དཀའ་ངལ་ཅིག་སངས་འགྲོ་གི་རེད་ཟེར་བ། ཨ་ནི་ཞལ་ལག་མཆོད་པའི་སྐབས་ལ་ཡིན་གཅིག་མིན་གཅིག་གང་ཐུབ་ཐུབ་ཀྱིས་ད་ཅིག་མི་སི་པེ་སི་ཕིག་ད་ཌའེཊ་ད་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཞལ་ལག་མཆོད་པའི་སྐབས་ལ་ཧོལ་ཕུཌ་མཆོད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་བ། ཅིག་ཞིང་པ་དང་ནས་ཚུར་རག་ཡ་ཅིག་ཡོད་པ་ཅིག་ཌེ་རི་པོ་རོ་ཌག་ཡིན་པ་ཡིན་ནའི་རེད། ཁ་ལག་ཤ་ཡིན་ནའི་རེད། ག་རེ་ཡིན་ནའི་ད་ཅིག་སོས་པ་སོས་པ་མཆོད་ཡ་དེ་གལ་ཆེན་པོ་རེད་ཟེར་བ། ཨ་ནི་གལ་སྲིད་དེ་འདྲའི་མོལ་དེ་འདྲའི་ནང་ལ་ཕེབས་པ་ཡིན་པ་ཡིན་ནའི་ང་རང་ཚོ་ལ་དགོས་ཡ་གི་ཅ་ལག་དེ་ཟུར་ཟུར་ལ་ཡོད་རེད། རེད་བ། ལྗང་ཁུ་དང་དེ་ཚོ་ཚང་མ་ཟུར་ཟུར་ཡོད་རེད་བ། ད་དཀྱིལ་དེ་ལ་ད་ང་ཚོ་དགོས་ཡ་ཅ་ལག་གང་ཡོད་མ་ཚང་མ་པེ་ཀེཊ་གི་འདི་རེད་ཚང་མ། རེད་བ་ལ། ང་ཚོ་མང་པོ་ཅིག་གིས་བྷི་རེག་ཕ་སི་མཆོད་པའི་སྐབས་ལ་ཡིན་པ་ཡིན་ནའི་ཅིག་ག་རེ་ཞུ་དགོས་རེད། སི་རི་ཡལ་མཆོད་དང་སི་རི་ཡལ་འདི་ཅིག་འདི་ག་རེ་ཞུ་དགོས་རེད། ཅིག་སི་རི་ཡལ་བྱས་ནས་ཇུས། ཤིང་ཏོག་གི་ཇུས་མཆོད་ཡ་འདྲ་པོ་དེ་འདྲ་དང་རིང་པོ་འདུག་བ་ཅིག་འདི་དྲངས་ཏེ་དངོས་གནས་ཁོ་རང་ད་དཔེ་མ་སྲིད་པའི་གི་ག་རེ་ཞུ་དགོས་རེད། ནོར་འཁྲུལ་ཞེ་པོ་ཅིག་རེད། ཤིང་ཏོག་འདི་ཡིན་པ་ཡིན་ན་འདི་ཅི་ནི་གི་རྒྱུ་རེད། རེད་བ་ལ། ང་ཚོས་ད་ལྟ་བར་ཤིང་ཏོག་ཟེར་མཁན་དེ་དཔེ་མ་སྲིད་ཀྱི་ད་རྩ་ཆེན་པོ་རེད་ཟེར་གྱི་ཡོད་དེ། ཡིན་ནའི་ད་ཅི་ནི་གི་རྒྱུ་དེ་གས་དེ་གཟུགས་པོ་ནང་ལ་ཞེ་དྲག་ཞེ་དྲག་བླུག་ཡ་ཡོད་མ་རེད། འདི་བླུགས་པ་ཡིན་ན་གཟུགས་པོ་ད་ཅིག་ཚང་མ་ད་ག་ལེ་ག་ལེ་འཕྲོ་བརླག་འགྲོ་ཡ་དེ་དེ་ནས་ཆགས་ཀྱི་ཡོད་རེད། བྱས་ཙང་ཅི་ནི་དང་རི་ཕའིན་ཨོ་ཡལ་དེ་དེ་གཉིས་ཀྱི་མར་བཏོན་ཐུབ་པ་ཡིན་ནའི་ཨ་ནི་ཡག་པོ་ཡོང་གི་རེད་ཟེར་བ་ལ། ད་ལྟ་བསྟན་འཛིན་ལགས་ཀྱིས་ཤིང་ཏོག་ལབ་ནས་གསུངས་ས་ལ། ཤིང་ཏོག་དེ་ཤིང་ཏོག་ག་འདྲས་གསུང་གི་ཡོད་རེད། དཔེར་ན་ཆ་བཞག་ན་ཡང་ཤིང་ཏོག་ཁ་ཤས་དེ་འདྲས་འདུག་ད་ངས་བསྟན་འཛིན་ལགས་གསུངས་པ་ནང་བཞིན་གྱི་ད་ཅིག་པོ་རོ་ཌག་རེད་ལབ་ཡ་ཅིག་རེད། ད་ཇུས་བཟོས་བཞག་རྒྱུ་པེ་ཀེཊ་དང་ད་ཅིག་དེ་འདྲས་ལ་གསུང་གི་ཡོད་རེད། ཡང་ཅིག་ཤིང་ཏོག་རང་ཚལ་ཞིང་ནས་བཀོག་ཡོང་བ་དེ་ཤིང་ཏོག་དེ་གསུང་གི་ཡོད་རེད། ངས་ཀྱི་ཞུ་ཡས་དེ་ད་ཚལ་ཞིང་ནང་བརྐོ་ཡ་ཤིང་ཏོག་དེ་ཞུ་གི་ཡོད་རེད་བ། ད་མི་མང་པོ་ཅིག་གིས་དེ་སྐད་ཆ་དེ་གོ་བ་ཙམ་གོ་དུས་ཙམ་ནས་ཨོ་ད་ཤིང་ཏོག་དེ་དངོས་གནས་ཁོ་རང་ཁོ་གི་ད་སྡུག་ཅག་རེད་ཟེར་གི་འདུག་ཟེར་བྱས་པ་དེ་ཉམས་ཐག་ཐག་གོ་ཆགས་ཐག་ཁོ་པོ་རེད་རེད་བ། ང་གུ་གལ་གཟིགས་པ་ཡིན་ན་ཤིང་ཏོག་ཟེར་མཁན་དཔེ་མ་སྲིད་ཡག་པོ་རེད་ཟེར་གི་རེད་བ་ཅིག་ཡིན་པ་ཡིན་ན་ད་ཤིང་ཏོག་ཟེར་ཡ་དེ་འདི་ནང་ལ་ཡ་ཤིང་ཏོག་གི་གཅིག་ནི་དེ་ང་ཚོ་གི་ཧྥུ་རུག་ཊོ་སི་ལབ་ཡོད་རེད་བ། ཨ་ནི་དེ་གི་གཅིག་ནི་དེ་ད་ལི་ཝར་བརྒྱུད་ནས་རང་འགྲོ་དགོས་ཀྱི་ཡོད་རེད། འདི་ཙམ་ནས་ད་ཅིག་གལ་སྲིད་ང་ཚོ་གི་ལི་ཝར་སི་རོ་སིས་ལབ་ཀྱི་འདུག་ང་ཚོ་ལི་ཝར་འཕྲོ་བརླག་འགྲོ་ལབ་ཀྱི་འདུག་འདི་གཅིག་ཨ་རག་གི་འཕྲོ་བརླག་འགྲོ་གི་རེད། ཡང་ཁ་ཤས་ཡོང་གི་འདུག་ཅིག་ཁོ་ཨ་རག་བཏུང་གི་ཡོད་མ་ཐ་མག་བཏུང་གི་ཡོད་མ་ལི་ཝར་འཕྲོ་བརླག་འགྲོ་ཤག་ཟེར་གྱི་ཡོང་གི་འདུག་ཅིག་ད་འདི་ཐང་མང་ཆེ་ཚང་མ་གཅིན་སྙི་གི་རེད་བ། ཨ་ནི་དེ་ཚོ་གལ་སྲིད་ང་ཚོ་ཤུ་གར་ཡོད་པ་ཡིན་ན་ཤིང་ཏོག་མཆོད་པ་ཡིན་ན་ལམ་སང་ཁོ་རང་ཨ་ནི་འཕྲོ་བརླག་འགྲོ་ཡ་རང་རེད། རེད་བ། ས་ང་ཚོ་ཤིང་ཏོག་ཁ་ཤས་ཀྱི་ཇུས་ཞེ་པོ་ཅིག་རེད་ཡག་པོ་རེད་གསུང་གི་འདུག་ཅིག་ད་ཇུས་དེ་ད་དེ་བས་ཀྱང་ཁྱོད་ཡོད་མ་རེད། ངས་པེ་ཀེ་ཊི་ཇུས་ཞུ་གི་མེད་ད་ཤིང་ཏོག་རང་གི་ཇུས། ད་ཁོ་ར་གཅིན་སྙི་དེ་པུ་ར་མ་བཏོན་བཞག་ཡོད་རེད་བ། འདི་ལས་ཁྱེད་རང་ཤིང་ཏོག་མཆོད་པ་ད་ཨེཊ་ལིསཊ་དེ་ལ་ཕའི་བར་ཊེ་སི་ཊི་རག་གི་རེད་བ། ད་ཇུས་དེ་ཤིང་ཏོག་ནང་ད་ཁོ་གཅིན་སྙི་དེ་པུ་ར་བཏོན་བྱས་ནས་བཞག་བཞག་ཙང་ནས་ད་འདི་དངོས་གནས་ཁོ་རང་མཆོད་ཡོད་མ་རེད་ཟེར་བ། ནས་ཤིང་ཏོག་མཆོད་པ་ཡིན་ན་not as a healthy། མཚམས་མཚམས་ད་as a treat། ཨའི་སི་ཀྲིམ་ཟ་ཟ་བ་ནང་བཞིན་ད་སི་ཛི་ནལ་འདྲ་བོ་ཡོད་རེད་བ། དེ་འདྲས་མཆོད་ཡ་ར། ཤིང་ཏོག་མཆོད་སྙིང་བྲོ་བ་ཡིན་ན་ཡང་ཅིག་ག་ལ་བ་ང་ཚོ་གི་ད་བེ་རིས་འདྲ་བ་ཅིག་བེ་རིས་འདྲ་བོ་འདྲ་དང་ད་ཅིག་གཅིན་སྙི་གི་ད་རྒྱུ་ཞེ་དྲག་ཤུགས་ཆེན་པོ་ཞེ་དྲག་མེད་པ་དེ་མཆོད་གནང་ན་ཡག་པོ་ཡོད་རེད་ཟེར་ན་ཞུ་ཡ་ཡིན་ནོ།